དེ་ནས་ཡང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་རྩོམ་འགྲེམས་སྟོན་གནང་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་གཅིག་ཙམ་གྱི་རིང་ཆོས་འབྲེལ་བསྐྱངས་པའི་དུས་སྐབས་དང་བསྟུན། བ་ན་རས་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་མ་མགོན་པོ་དོན་གྲུབ་ལགས་ཀྱིས་འགན་རྐང་བཞེས་པའི་ཐོག་ཁོང་གི་ལས་རོགས་གཉིས་ནས་གསུང་ཆོས་ར་བའི་ཉེ་འཁྲིས་སུ་༸གོང་ས་མཆོག་གི་གསུང་རྩོམ་སྐད་རིགས་མི་འདྲ་བ་24དང་ཁྱོན་དེབ་གྲངས་400ལྷག་འགྲེམས་སྟོན་གནང་ཡོད་པ་རེད། ཐེངས་འདིའི་འགྲེམས་སྟོན་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རྩ་དོན་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་དང་སྐྱོན་བཞིན་པ་དེ་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་ད་རེས་ཀྱི་འགྲེམས་སྟོན་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག། ད་ལྟ་བར་དུ་ང་རང་ཚོ་ཆེད་དུ་༸གོང་ས་མཆོག་གིས་ད་དངོས་གནས་སྐུ་ངལ་ཞེ་དྲག་བསྐྱོན་ཡོད་རེད་བ། ང་ཚོ་མི་རེ་ངོ་རེ་ལ་ང་ཚོ་མ་སྐྱེས་སྔོན་ལ་བོད་ཀྱི་གནས་སྟངས་འདི་འདྲ་རེད། ང་ཚོ་སྐྱེས་དུས་ནས་བོད་ཀྱི་བདེན་མཐའ་གསལ་ཡག་ཆེད་དུ་ང་རང་ཚོ་ལ་མི་རེ་ངོ་རེ་ལ་འགན་ཡོད་རེད་དེ། ང་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་བོད་དོན་ཆེད་དུ་ཞུ་ཞུ་ཁ་སྐད་བྱེད་ཐུབ་མ་སོང་། ཡིན་པ་ཡིན་ན་ཡང་ད་ངས་ག་རེ་ཧ་གོ་སོང་ལབ་ན། ང་ཚོའི་ཆེད་དུ་སྐུ་ངལ་སྐྱོན་མཁན་༸གོང་ས་མཆོག་དང་ད་འདི་འདྲའི་གི་མང་པོ་བྱུང་ཡོད་རེད་བ། ཁོང་རྣམ་པ་ལ་ད་ཅིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྗེས་སུ་ཡི་རང་རྗེས་སུ་ཡི་རང་ཞུ་བ་གི་ཆེད་དུ་ཨ་ནི་ད་རེས་ཀྱི་གསུང་རྩོམ་འགྲེམས་སྟོན་འདི་འདྲ་བོ་ཡིན་པ་ཡིན་ན་ཡང་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་རྣམ་པ་གི་ཐོག་ལ་ཡང་སོ་སོ་གི་སེམས་ནང་ལོགས་ལ་མཚམས་ལ་རེ་དེ་དྲན་གྱི་ཡོད། ཁོང་ད་ལྟའི་ཆར་བ་ན་རས་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོ་རྒྱུས་ཐོག་སློབ་སྦྱོང་བྱེད་བཞིན་ཡོད་པ་དང་། ཁོང་རང་ཉིད་ལྟ་བུ་ཆ་མཚོན་ན་༸གོང་ས་མཆོག་གི་གསུང་རྩོམ་ཀློག་རྒྱུར་སྤྲོ་སྣང་ཆེན་པོ་གནང་མཁན་ཞིག་ཡིན་པ་མ་ཟད། སློབ་སྦྱོང་གནང་པའི་ཞོར་ལ་ལོ་ཤས་ནང་༸གོང་ས་མཆོག་གི་གསུང་རྩོམ་དེབ་གྲངས་190ལྷག་གསོག་སྒྲུབ་གནང་ནས་ཕྱི་ལོ་2012ལོར་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པར་འགྲེམས་སྟོན་ཐོག་མ་དེ་གནང་ནས། དེ་ནས་རིམ་པས་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་དང་དགོན་སྡེ་གྲྭ་ཚང་ཁག་ཏུ་འགྲེམས་སྟོན་གོ་སྒྲིག་ཞུས་ཡོད་པ་རེད། ད་ལྟ་བར་དུ་ད་སོ་སོ་གི་རྩ་བའི་འཆར་གཞི་གཞིར་བཟུང་གི་ཤེས་རིག་གི་ཁྱབ་ཁོངས་ད་ནམ་རྒྱུན་ང་ཤེས་རིག་གི་ཁྱབ་ཁོངས་ཞུ་བསྡད་ཀྱི་ཡོད། ཤེས་རིག་གི་ཁྱབ་ཁོངས་ལ་ཡ་དེ་སློབ་གྲྭ་ཁག་ད་ཅིག་གཞིས་ཆགས་ཁག་འདི་འདྲ་མ་ཡིན་པ་བྱས་གཙོ་བོ་སློབ་གཉེར་གནང་ས་གི་ད་དཔེར་ན་སློབ་གྲྭ་ཁག་དང་གཞི་རིམ་སློབ་གྲྭ་ཁག་དང་ཨ་ནི་གདན་ས་ཁག་ཨ་ནི་དགོན་པ་ད་མ་དགོན་པ་དང་གདན་ས་མཐོ་སློབ་ཁག་འོ་འདུག་བྱས་ནས་ད་ད་ལྟ་བར་དུ་༸གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན་ལ་ནི་ཚར་60། ད་ད་རིང་འདི་གཙོ་བོ་ཡིན་ན་ཚར་60ཡིན། འདི་སྔོན་ལ་ཚར་59འགྲེམས་སྟོན་བྱས་ཚར་ཡིན། ཡང་ཁོང་གི་མ་འོངས་ལས་འཆར་གཙོ་བོ་ནི་༸གོང་ས་མཆོག་གི་གསུང་རྩོམ་གྱི་ནང་དོན་ཐོག་རྒྱལ་སྤྱིའི་མཁས་པའི་བགྲོ་གླེང་དང་ཚོགས་ཆེན། དེ་བཞིན་༸གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན་ཁང་ཞིག་འཛུགས་ཡ་དེ་རེད་འདུག། ཐེངས་འདིའི་ཁོང་གི་འགྲེམས་སྟོན་དེ་བཞིན་རིན་ཐང་ལྡན་པ་ཞིག་དང་། ཁོང་གི་བསམ་པ་ལས་ལྷག་པ་ཞིག་བྱུང་ཡོད་པ་དང་། འགྲེམས་སྟོན་གོ་སྒྲིག་ཞུས་པའི་འགྲོ་གྲོན་ཕལ་ཆེ་བ་ཁོང་གི་ཕ་མ་སྤུན་མཆེད་དང་། རྡ་སར་གནས་སྡོད་ཁོང་གི་དགེ་རྒན་ཉི་མ་དོན་གྲུབ་ལགས་ཀྱི་རོགས་སྐྱོར་འོག་གནང་པ་ཞིག་རེད་འདུག། ནས་ད་ལྟ་བར་དུ་ངེད་ཀྱི་ལས་གཞི་འདིའི་སྒང་ལ་དངོས་གནས་རྒྱབ་སྐྱོར་གནང་མཁན་ད་དེ་ཚོ་སྤུན་ཀྱག་ད་སྤུན་ཀྱག་རེད་བ། དེ་མ་ཡིན་པའི་གི་མི་གཞན་དག་ཅིག་རྒན་ཉི་མ་དོན་གྲུབ། ཁོང་གི་རྦད་དེ་ད་ལྟ་བར་དུ་ཐོག་མཐའ་བར་གསུམ་དུ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ལ་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་གང་ཅིའི་ཐད་ནས། ཡང་མ་འོངས་པར་ཁོང་རྒྱ་གར་བྱང་ཤར་ཁུལ་དང་ལ་དྭགས། དེ་བཞིན་བལ་ཡུལ་བཅས་སུ་འགྲེམས་སྟོན་གནང་འཆར་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ།